ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། དེང་སྐབས་བོད་མི་མང་བོ་ཞིག་འཛམ་གླིང་གི་ས་ཕྱོགས་གང་སར་ཁ་ཐོར་དུ་གནས་ཡོད་པ་བཞིན། ཨོ་སི་ཀྲེ་ལི་ཡ་རྒྱལ་ཁབ་ནང་དུ་ཡང་བོད་མི་2000་ལྷག་འཚོ་གནས་བྱེད་བཞིན་ཡོད་པ་རེད་ལ། དེ་དག་ལས་མང་ཆེ་ཤོས་ནི་བོད་ཀྱི་ཆབ་སྲིད་བཙོན་ཟུར་དང་འབྲེལ་ཡོད་ཀྱི་ནང་མི་རྣམས་ཡིན་པ་རེད། དེ་རིང་ང་ཚོའི་ལེ་ཚན་འདིའི་ནང་ཨོ་སི་ཀྲེ་ལི་ཡ་མེལ་བོན་ས་གནས་ཀྱི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསྟན་འཛིན་བློ་བཟང་ཁང་གསར་ལགས་དང་མཉམ་དུ། ཨོ་སི་ཀྲེ་ལི་ཡ་ནང་གི་བོད་མི་གི་གནས་སྟངས་དང་བོད་དོན་ལས་འགུལ་སོགས་ཀྱི་སྐོར་ལ་གླེང་མོལ་བྱེད་རྒྱུ་ཡིན། བསྟན་འཛིན་བློ་བཟང་ཁང་གསར་ལགས་ཡིན་ན་རྒྱ་གར་དུ་སྐྱེས་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་དུ་འཚར་ལོངས་བྱུང་ཡོད་པ་དང་། རྒྱ་གར་དུ་སློབ་གྲྭ་ཆེ་འབྲིང་ཆུང་གསུམ་ཐོན་ནས་སྦ་རོ་ཌ་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ལ་སོགས་པའི་ཕྱག་ལས་གནང་ཡོད་པ་རེད་ལ། དེ་ནས་རྒྱལ་སྤྱིའི་སློབ་གྲྭའི་ཤེས་ཡོན་སྡེ་ཚན་བརྒྱུད་དེ་དང་2008་ཀྱི་ལོར་ཨོ་སི་ཀྲེ་ལི་ཡ་རྒྱལ་ཁབ་ནང་ཕེབས་ཡོད་པ་དང་། དེང་སྐབས་ཡིན་ན་ཨོ་སི་ཀྲེ་ལི་ཡ་གི་མེལ་བོན་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་གནང་བཞིན་ཡོད་པ་རེད། དེ་རིང་བསྟན་འཛིན་ལགས་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་ནང་ཕེབས་ནས་ང་བཅར་འདྲི་གོ་སྐབས་གནང་ལ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། གོ་སྐབས་གནང་། བསྟན་འཛིན་ལགས། ཐོག་མར་ཁྱེད་རང་ངོ་སྤྲོད་ཅིག་བྱོས་ར། ཁྱེད་རང་2008་ཀྱི་ལོ་ཨོ་སི་ཀྲེ་ལི་ཡ་ལ་སློབ་སྦྱོང་བ་ཕེབས་འདུག་ཨ། ཁྱེད་རང་གི་ལོ་རྒྱུས་མདོར་བསྡུས་ཅིག་ང་ཚོ་ངོ་སྤྲོད་གནང་རོགས་ཞུ། ལགས་འོང་། ད་ཞུས་པ་ནང་བཞིན་གྱི་ད་ད་ལྟ་དཔལ་ལྡན་རྒྱལ་ཞུས་པ་ནང་བཞིན་གྱི་ཨ་ནི་སྤྱིར་བཏང་གི་ད་འཚར་ལོངས་བྱེད་ས་རྒྱ་གར་བྱས། ཨ་ནི་སློབ་གྲྭ་དེ་ཨ་ནི་བོད་ཕྲུག་ཁྱིམ་སྡེ་སློབ་གྲྭ་བྱས། ཨ་ནི་དེ་ནས་ད་ལྟ་མཐོ་སློབ་Madras Christian College ལ་ཨ་ནི་འགྲོ་ཡ་བྱུང་སོང་། ཨ་ནི་དེ་ནས་དཔལ་འབྱོར་རིག་པའི་སློབ་སྦྱོང་བྱས། དེ་ནས་མཱ་སི་ཊར་དེ་ཨ་ནི་གཙུག་རམས་ལམ་སྦྱངས་པ་རེད་བ། དེ་སློབ་སྦྱོང་དེ་ཨ་ནི་ད་ལྟ་བ་རོ་ཌ་MS University མཐོ་སློབ་ལ་འགྲོ་ཡ་བྱུང་སོང་། ཨ་ནི་དེ་ནས་དེའི་སྐབས་ལ་ཨ་ནི་ད་ལྟ་གཞོན་ནུའི་གི་ཚོགས་གཙོའི་གི་འགན་འཁྱེར་གོ་སྐབས་དེ་འདྲ་བྱུང་སོང་། ཨ་ནི་དེ་ནས་2008་ལོ་ལ་ཨ་ནི་ང་ད་ལྟ་སོ་སོའི་གི་ཐབས་ཤེས་བྱས་བྱས་ནས་ད་ཅིག་རྒྱལ་སྤྱིའི་སློབ་ཕྲུག་གི་ཨ་ནི་མིང་ཐོག་ནས་ཕར་ཨ་ནི་ཨོ་སི་ཀྲེ་ལི་ཡ་ལ་ཨ་ནི་སློབ་སྦྱོང་བྱེད་ག་ཕེབས་འགྲོ་ཡིན། ཨ་ནི་དེ་ནས་ད་ལྟ་ཨོ་སི་ཀྲེ་ལི་ཡ་ལ་སློབ་སྦྱོང་དེ་ཐོག་མ་དེ་ད་ལྟ་སྤྱིར་བཏང་ད་ངས་ལོ་གཉིས་སློབ་སྦྱོང་བྱས་རེད། དེ་ནས་ཐོན་ཡས་དེ་The Master of Enterprise Resource Planning System ལ་དེ་འདྲའི་སློབ་སྦྱོང་ཅིག་གནང་ཡིན། དེའི་རྗེས་ལ་ཨ་ནི་དེ་ནས་དེའི་རྗེས་ལ་ཡང་ད་ལྟ་IT section ནང་ལོགས་ལ་ད་དེ་འདྲའི་ཟླ་བ་དྲུག་ཞིག་ཨ་ནི་ལས་ཀ་བྱེད་གོ་སྐབས་རག་སོང་། ཨ་ནི་དེ་ནས་ད་ཅིག་སོ་སོའི་གི་ཡང་སློབ་སྦྱོང་བྱས་པ་ནང་བཞིན་གྱི་ཅིག་དེ་འདྲའི་ལས་ཀ་ཅིག་ཏག་ཏག་ཅིག་མེད། ཏག་ཏག་ཅིག་མ་བསྡད་འདུག་ཨ་ནི་དེ་ནས་ང་ད་ལྟ་སྤུ་གུ་ལྟ་སྐྱོང་བྱས་རེད་བ། ཨ་ནི་ཆའིལ་ཌི་ཁེར་འོང་དེ་འདྲའི་སློབ་སྦྱོང་བྱས་བྱས་ནས་ཡང་ཟླ་བ་དྲུག་ཅིག་ཆའིལ་ཌི་ཁེར་སློབ་སྦྱོང་བྱས་ཡིན། ཨ་ནི་ཕྱིས་སུ་ད་ང་ཚོ་བོད་རིགས་མང་པོ་ཅིག་ད་ཅིག་ཨོ་སི་ཀྲོ་ལི་ཡ་སྤུ་གུ་མར་ཕེབས་ཨོ་སི་ཀྲོ་ལི་ཡ་གནས་སྤོས་བྱེད་ཀྱི་ཡོད་འདུག་ཨ་ནི་དེ་ནས་སྐད་སྒྱུར་དཀོན་པོ་ཞེ་པོ་ཅིག་བྱས། ཨ་ནི་ད་དེ་ངས་སྐད་སྒྱུར་དེ་ཨ་ནི་གོ་སྐབས་ཅིག་མཐོང་བྱས་ནས་ཨ་ནི་ངས་སྐད་སྒྱུར་དེ་དུས་ད་ཧ་ལམ་ལོ་ལྔ་དྲུག་ཅིག་དེ་འདྲ་འགྲོ་སོང་། ཨ་ནི་སྐད་སྒྱུར་བྱས་བྱས་ནས་ཨ་ནི་ད་ལྟ་ང་རང་ལས་ཀ་བྱས་དེ་ཨ་ནི་ཨི་མི་གྷི་རེ་ཤན་ལས་ཁུངས་ཀྱི་ཨ་ནི་སྐད་སྒྱུར་ལས་ཀ་གནང་གི་ཡོད། ཨ་ལས་གཞུང་གི་ད་ཕྱི་ལོགས་ཀྱི་མིའི་གཞིས་ཆགས་ཕེབས་ཡ་དེ་ཚོ་ལ། ལགས་འོང་། ཨ་རེད། ལགས་སོ་ལགས་སོ། ད་རྩ་བའི་ཁྱེད་རང་གི་དེའི་སྒང་ལ་ཨོ་སི་ཀྲེ་ལི་ཡ་མེལ་བོན་ས་གནས་ཀྱི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་རེད། ད་ཨོ་སི་ཀྲེ་ལི་ཡ་ནང་ནས་བོད་པ་མང་ཆེ་ཤོས་ད་བོད་ཀྱི་ཆབ་སྲིད་བཙོན་ཟུར་དེ་ཚོ་ད་རྒྱ་གར་ནང་ནང་ང་ཚོ་བོད་མིའི་སྒྲིག་འཛུགས་དང་ཨོ་སི་ཀྲེ་ལི་ཡའི་གཞུང་འབྲེལ་གྱི་བར་ནས་ཚུར་ལེན་གྱི་ཡོད་རེད་བ། ལགས་འོང་། ཨ་ནི་ཨོ་སི་ཀྲེ་ལི་ཡ་ནས་བོད་པ་ག་ཚོད་ཅིག་ཡོད་རེད། ཁོ་ཚོ་གནས་སྟངས་ག་འདྲ་ཡོད་རེད། ལགས་འོང་། ད་ཨོ་སི་ཀྲེ་ལི་ཡ་ལ་སྤྱིར་བཏང་གི་ང་ཚོ་ཏག་ཏག་ཅིག་ད་བཤད་ཐུབ་ཀྱི་ཡོད་མ་རེད་དེ། ཡིན་ནའི་ལས་ད་ཅིག་ཚོད་དཔག་བྱས་ལ་བོད་པ་2000་ཞིག་དེ་འདྲས་ཅིག་ཨ་ནི་ཚོད་དཔག་བྱེད་དགོས་རེད། ཨ་ནི་ང་ཚོ་ས་གནས་མེལ་བོན་འདྲ་བོ་ཆ་བཞག་པ་ན་བོད་པ་500་ཞིག་བྱས། ཨ་ནི་མང་ཆེ་ཅིག་ད་བརྒྱ་ཆ་ཕལ་ཆེར་70་ཅིག་ཨ་ནི་ཆབ་སྲིད་བཙོན་ཟུར་ད་དེ་གི་འབྲེལ་ཡོད་ཀྱི་ནང་མི་ཆགས་བསྡད་ཡོད་རེད། ཨ་ནི་དངོས་གནས་ང་རང་ད་ཅིག་སྐལ་བ་བཟང་པོ་ཡིན་བསམ་གྱི་འདུག་ཨ་ནི་ཅིག་ད་ཆབ་སྲིད་བཙོན་ཟུར་ཁོང་ཚོའི་གི་ཨ་ནི་ད་ང་ཚོ་བོད་རྩ་དོན་ཆེད་དུ་སྐུ་ལས་སོ་སོ་སྲོག་འབེན་ལ་བཙུགས་བྱས་ནས་ཨ་ནི་དེ་འདྲའི་སྐུ་ལས་སྐྱོན་བསྡད་པ་དེ་གས་ལ་ཨ་ནི་ཞབས་ཕྱི་ཞུ་ཡས་དེ་འདྲའི་གོ་སྐབས་ཅིག་ཨ་ནི་ཐོབ་ཡོང་དུས་དངོས་གནས་ང་རང་ག་དུས་ཡིན་ན་སྐལ་བ་བཟང་པོ་དང་ཨ་ནི་ཅིག་དང་དུ་བླངས་བྱས་ནས་ད་ག་དུས་ཡིན་ན་དུས་ཚོད་ཧ་ལམ་ངའི་གི་དུས་ཚོད་ཕྱེད་ཀ་ཅིག་ཨ་ནི་ཁོང་ཚོ་ལ་ག་དུས་ཡིན་ན་བཏང་བསྡད་ཡོད། དང་བླངས་ཞབས་ཕྱི་ཞུས་བསྡད་ཡོད་ཞུ་ཡིན། རེད། ད་ད་ལྟ་ཁྱེད་རང་གིས་ཟེར་ན་མེལ་བོན་ས་གནས་ན་བོད་མི་500་ལྷག་ཡོད་རེད་གསུངས་སོང་བ། དེ་མ་གཏོགས་ཡང་ས་གནས་ག་རེ་ག་རེ་ན་ཅིག་བོད་རིགས་ཚོགས་པ་ཡོད། བོད་རིགས་ཚོགས་པ་ག་ཚོད་ཅིག་ཡོད་ན། སྤྱིར་བཏང་གི་ད་ལྟ་བོད་པའི་བོད་པ་ད་ཨོ་སི་ཀྲོ་ལི་ཡ་མངའ་སྡེ་ནང་ལོགས་ལ་བོད་རིགས་སྤྱི་མཐུན་ཚོགས་པ་བདུན་བརྒྱད་ཅིག་དེ་འདྲས་ཅིག་ཏག་ཏག་ཅིག་ཡོད་རེད། ཡོད་ས་རེད། ཡིན་ནའི་ལས་ད་ཅིག་ས་ཁུལ་ཆེ་ཤོས་དེ་སིད་ནི་ཆགས་བསྡད་ཡོད་རེད། སིད་ནི་ནང་ལོགས་ད་བོད་པ་1000་ལྷག་ཅིག་དེ་འདྲས་ཅིག་ཡོད་རེད། ཨ་ནི་ད་ལྟ་ས་གནས་དེ་ད་ཅིག་ཌི་ཝའི་རང་ས་ཁུལ་ཅིག་ཡོད་རེད། དེ་ལ་ཨ་ནི་བཞུགས་བསྡད་ཡོད་རེད། ཨ་ནི་ད་ང་ཚོ་བོད་པའི་གི་ཨ་ནི་སྤྱི་འཐུས་ཌི་ཝའི་ལ་བཞུགས་བསྡད་རེད། ཨ་ནི་སྤྱིར་བཏང་ད་འདི་མ་ཡིན་པ་ཨ་ནི་ད་ང་ཚོ་དེ་དོན་གཅོད་དེ་ཨ་ནི་ང་ཚོ་ཨོ་སི་ཀྲོ་ལི་ཡའི་རྒྱལ་ས་ཀེན་བྷ་ར་ལ་ཆགས་བསྡད་ཡོད་རེད་ཞུ། རེད་བ། ད་རྒྱ་གར་ནས་ཚུར་ཕེབས་མཁན་གྱི་མང་ཆེ་ཤོས་དེ་ཡིན་ན་ཆབ་སྲིད་བཙོན་ཟུར་དེ་སྒང་ལ་ཅིག་ཨོ་སི་ཀྲོ་ལི་ཡའི་གཞུང་གི་གཞུང་འབྲེལ་གྱི་ཚུར་ལེན་ཡ་རེད་བ། དེ་ཅིག་དེ་སྒང་ལ་ད་ཡང་མང་པོ་ཅིག་བོད་ནས་ཡོང་བ་ཡིན་ཙང་ཁོ་ཚོ་དབྱིན་ཇི་མ་ཤེས་པའི་དཀའ་ངལ་ཅིག་འཕྲད་བསྡད་ཀྱི་འདུག་ལ་ཁྱེད་རང་ངོ་སྤྲོད་བྱས་སོང་། ཨ་ནི་ཁོ་རང་ཚོ་ལ་ཨོ་སི་ཀྲོ་ལི་ཡའི་གཞུང་གི་ག་རེ་བྱེད་ཀྱི་ཡོད། རོགས་སྐྱོར་ག་རེ་བྱེད་ཀྱི་ཡོད་རེད། ལའོ། ད་ཨོ་སི་ཀྲོ་ལི་ཡ་གཞུང་ནས་རོགས་སྐྱོར་དེ་དངོས་གནས་ཧ་ལས་པའི་ཚད་མཐོ་པོ་རེད་ཞུ་ཡ་ཡིན། ག་ཅི་ན་ད་ཐོག་མ་གནམ་ཐང་འབྱོར་བ་ནས་བཟུང་ད་སྤྱིར་བཏང་གི་གནམ་ཐང་སྣེ་ལེན་ཞུ་ཡ། ཨ་ནི་ད་སྤྱིར་བཏང་བོད་རིགས་སྤྱི་མཐུན་ཚོགས་པའི་གི་མཉམ་རུབ་ཐོག་ནས་ཕྱག་ལས་གནང་དགོས་རེད། ཨ་ནི་གནམ་ཐང་སྣེ་ལེན་ཞུས་བྱས་ཨ་ནི་དེ་ནས་འཕྲལ་སེལ་ཁང་པ་འཚོལ་ཡ་དང་ཨ་ནི་དེ་ནས་གཏན་འཇགས་ཁང་པ་འཚོལ་ཡ། ཨ་ནི་དེ་ནས་ཁོང་ཚོ་ད་ཅིག་འཚོ་ཐབས་ཆེད་དུ་ཨ་ནི་གཞུང་གི་བདུན་ཕྲག་གཉིས་རེའི་ནང་ལོགས་ལ་ཨ་ནི་ཁ་ལག་རིན་པ་ཅིག་གླ་ཕོགས་སོགས་བྱས་ན་རེད། ཡང་མིན་ན་ཅིག་རིན་པ་ཁ་ལག་པེ་ཤག་ཁ་ལག་གང་འཚམ་ཅིག་གནང་དགོས་རེད། ཨ་ནི་དེ་གས་འདི་བྱས་ཨ་ནི་འདི་སྒང་ལ་ད་ཅིག་འཕྲོད་བསྟེན་བརྟག་དཔྱད་འགོ་ནས་མཇུག་བར་དུ་ཆ་ཚང་ཅིག་རིན་མེད་ཐོག་ནས་དེ་འདྲས་ཅིག་ཨ་ནི་ཕུལ་དགོས་རེད། ཨ་ནི་འདི་ཐོག་ད་ཅིག་དང་ང་ཚོ་ཆབ་སྲིད་བཙོན་ཟུར་མང་ཆེ་ཅིག་དེ་སྔ་ད་བོད་ལ་སློབ་གྲྭ་འགྲོ་མྱོང་ཡོད་མ་རེད། ཨ་ནི་འདི་གས་ལ་ད་སློབ་གྲྭ་འགྲོ་ཡས་ཀྱི་གོ་སྐབས་ཨ་ནི་དབྱིན་ཇི་བསླབ་དགོས་རེད། ད་སོ་སོ་གི་རྐང་པ་མ་ལངས་ལས་ཀ་ཅིག་མ་རག་བར་དུ་ད་གཞུང་གིས་ཆ་ཚང་ཅིག་ལྟ་སྐྱོང་གནང་དགོས་རེད། ཧ་ལས་པའི་ཚད་མཐོ་པོ་རེད་ཞུ་ཡིན། རེད་རེད། ད་སོ་སོའི་རྐང་པ་ལངས་ནས་ལས་ཀ་ཅིག་བྱེད་དུས་སྒང་ལ་ད་འཚོ་རྟེན་རེད་བ། ད་ཁྱོན་ཡོངས་ཀྱི་སོ་སོ་འདི་ཡ་གི་ཅིག་ད་ལས་ཀ་ག་རེ་ག་རེ་བྱེད་དགོས་བ་ཁྱེད་རང་གཅིག་གཅིག་ཟེར་ད་སོང་བ་ཡོད་ཀྱི་མ་རེད། ཁྱོན་ཡོངས་ནས། ལགས་འོང་། ད་སྤྱིར་བཏང་གི་ལས་ཀ་མང་ཆེ་ཅིག་ད་རྒན་གོག་ལྟ་ཡ་ཅིག་ཡོད་རེད་བ། འདི་ཨ་ནི་མ་ད་ཅིག་སྤྱི་ཡོངས་སོགས་ཅིག་ཆགས་བསྡད་ཡོད་རེད། རྒན་གོག་ལྟ་ཡ་དེ་ཨ་ནི་སྤྱིར་བཏང་ལས་ཀ་འདི་དངོས་གནས་ཡག་པོ་རེད་བསམ་གྱི་འདུག་ཨ་ནི་ཅིག་ད་རྒན་གོག་ལྟ་ཡ་དེ་ང་ཚོའི་བོད་པ་དེ་རང་བཞིན་གྱིས་ཨ་ནི་བྱམས་སྙིང་རྗེ་ཅན་ཅིག་ཡོད་འདུག་ཨ་ནི་རྒན་གོག་དེ་གས་ལ་ཨ་ནི་ཅིག་བྱམས་སྙིང་རྗེ་ཐོག་ནས་ཨ་ནི་ཅིག་ལྟ་ཡ་གི་དེ་འདྲའི་གོ་སྐབས་ཅིག་བྱུང་ཡོད་འདུག་ཨ་ནི་དངོས་གནས་བོད་པ་དེ་གས་ཀྱིས་ཧ་ལས་པའི་ཡག་པོ་ཅིག་ཕྱག་ལས་ཡག་པོ་གནང་གི་ཡོད་པ་དེ་འདྲས་ཅིག་ཆགས་བསྡད་བསམ་གྱི་འདུག་ལགས་སོ། ད་བོད་པ་དེ་ཚོ་ན་ཆབ་སྲིད་ཀྱི་སྐྱབས་བཅོལ་བ་ཟིག་རེད། ག་དུས་ཡིན་ན་ཅིག་ཆབ་སྲིད་ཀྱི་ལས་འགུལ་ཅིག་ད་ག་ས་ག་བ་ན་སྤེལ་གྱི་ཡོད་རེད་བ། ད་ཨོ་སི་ཀྲེ་ལི་ཡ་ན་ར་བོད་མི་2000་ལྷག་ཡོད་དུས་སྒང་ལ་ད་ཆབ་སྲིད་ཀྱི་ལས་འགུལ་རབ་དང་རིམ་པ་ཅིག་སྤེལ་གྱི་ཡོད་རེད། ང་ཚོ་སྤྱི་ཚོགས་བརྒྱུད་ལམ་ཁག་ལ་མཐོང་བསྡད་ཀྱི་འདུག་རྩ་བའི་ཅིག་ཆབ་སྲིད་ཀྱི་སྒང་ནས་ཁྱེད་རང་ཚོ་གི་ལས་འགུལ་ག་རེ་ག་རེ་སྤེལ་གྱི་ཡོད་རེད། ལགས་འོང་། ད་ཆབ་སྲིད་སྒང་ནས་སྤྱིར་བཏང་གི་ད་ང་ཚོ་དུས་རྒྱུན་གྱི་ཨ་ནི་གཞུང་འབྲེལ་གྱི་ཨ་ནི་ཅིག་ཆབ་སྲིད་ཀྱི་ཡོད་རེད་བ། གསུམ་བཅུ་དུས་དྲན་ལ་སོགས་པ་དང་ཨ་ནི་ཅིག་སྐད་འབོད་རྒྱག་ཡ་དང་ཡང་ཅིག་ཛ་དྲག་གི་གནས་ཚུལ་བོད་ནང་གནས་ཚུལ་དེ་འདྲ་བྱུང་བ་ཡིན་ན་ཅིག་སྐད་འབོད་རྒྱག་ཡ་ལ་སོགས་པ་དེ་འདྲས་ཀྱི་ཅིག་ད་ཆབ་སྲིད་ལས་འགུལ་ཅིག་ཁོ་དུས་རྒྱུན་དུ་གནང་འདུག་གོ་རེད། ཨ་ནི་དེ་སྔ་ད་ང་རང་ཚོགས་གཞོན་ཡིན་པའི་སྐབས་ལ་ཨ་ནི་ང་ཚོའི་རྒྱུན་ལས་སྤྱི་མོས་ཀྱི་ཨ་ནི་བོད་ཀྱི་དུས་སྟོན་ཅིག་ཨ་ནི་མེལ་བོན་ལ་ཐེངས་མ་དང་པོ་དེ་འདྲས་ཅིག་ཨ་ནི་ཚུགས་ཐུབ་པ་དེ་འདྲས་བྱུང་ཡོད་རེད། ཨ་ནི་ད་ལྟ་ང་རང་གི་ཡང་2011་ལོ་ནས་ཨ་ནི་ད་ལྟ་ཚོགས་པ་ཆུང་ཆུང་ཅིག་བཙུགས་ཡོད། ཨ་ནི་ད་ལྟ་Australian New Zealand Tibetan Youth ལབ་ཅིག་ད་འདི་གི་ང་ཚོ་ག་རེ་བྱེད་དགོས་ཞུས་པ་ཡིན་ན་སྤྱིར་བཏང་གི་ད་ལྟ་བོད་པའི་གི་ཨ་ནི་གནད་དོན་འདི་ད་ཅིག་ཕྱི་ལ་དྲིལ་བསྒྲགས་བྱེད་ཆེད་དུ་ཨ་ནི་ང་ཚོའི་བོད་པའི་གི་ལྟད་མོ་ད་རྒྱལ་སྤྱིའི་ནང་ལོགས་བོད་པའི་གི་ཆབ་སྲིད་དང་ཡང་མིན་ན་ཆོས་ཕྱོགས་ཀྱི་འབྲེལ་བ་ཡོད་པའི་ལྟད་མོ་དེ་འདི་བསྟན་བྱས་ནས་ཧ་ལམ་ད་མི་100་ལྷག་ཅིག་ག་དུས་ན་ཡོང་འདུག་གོ་རེད། ཨིན་ཇི་དེ་གས་ཨ་ནི་འདི་བསྟན་བྱས་ནས་འདི་གི་དཔལ་འབྱོར་བསྡུ་རུབ་བྱས་བྱས་ནས་ད་ལྟ་ང་ཚོ་བོད་ཕྲུག་ཁྱིམ་སྡེ་ནང་ལོགས་TCV་སྤུ་གུ་བཞི་ལ་ནི་སྦྱིན་བདག་བྱེད་བཞིན་པ་ཡིན། ཨ་ནི་དེ་མ་ཟད་ཨ་ནི་བོད་ནང་ལོགས་ལ་དང་བོད་དང་བལ་ཡུལ་ཨ་ནི་རྒྱ་གར་ནང་ལོགས་ལ་ཅིག་དྭ་ཕྲུག་ཁང་དེ་འདྲ་ལ་ཨ་ནི་ང་ཚོ་ལོ་ལྟར་རེ་བཞིན་སྒོར་མོ་500་500་ཨ་ནི་ཞལ་འདེབས་ཕུལ་གྱི་ཡོད། ཨ་ནི་དེ་བྱས་ཨ་ནི་དེ་ནས་ཡང་ཅིག་ས་གནས་མི་རིགས་གཞན་པ་མཉམ་དུ་ཡང་ཅིག་མཉམ་འབྲེལ་བྱས་བྱས་ནས་ད་ལྟ་ང་ཚོའི་སྐབས་ལ་ཨ་ནི་ཅིག་ཝེ་ནི་མིས་ཚོགས་པ་མཉམ་དུ་འབྲེལ་བ་ཡག་པོ་ཞེ་པོ་ཅིག་བྱུང་ཡོད་རེད། ད་ལྟ་ཝེ་ནི་མིས་ཚོགས་པའི་གི་ཚོགས་གཙོ་དེ་ང་ཚོ་གི་བོད་དོན་གྱི་ལས་འགུལ་ག་དུས་ན་མཉམ་ཞུགས་བྱེད་ཡ་ད་ཨ་ནི་ཡང་ཅིག་ལུང་པ་གཞན་པའི་གི་དེ་འདྲས་ཅིག་ད་ང་ཚོ་མཉམ་དུ་མཉམ་འབྲེལ་བྱས་འབད་བརྩོན་བྱེད་བཞིན་མུས། རེད། ད་དེ་བཞིན་དུ་ཨོ་སི་ཀྲེ་ལི་ཡ་གི་གཞུང་འབྲེལ་གྱི་སྒང་ནས་ཡིན་ན་གཞུང་ལ་ཡང་ང་ཚོ་ཆབ་སྲིད་ཀྱི་གནས་སྟངས་ཟེར་ན་རེད། བོད་ནང་གི་གནས་སྟངས་དེ་ཞུ་གཏུག་བྱེད་ཡ་ལས་འགུལ་ཅིག་སྤེལ་གྱི་ཡོད་རེད་བ། དེ་བྱེད་དུས་སྒང་གཞུང་གི་ངོས་ནས་ཅིག་བོད་དོན་སྐོར་ལ་ཅིག་དོ་སྣང་ར་དེ་འདྲས་ག་འདྲས་ཡོད་རེད། ད་གཞུང་འཛིན་ཡིན་ན་རེད། ད་ག་ནང་བཞིན་གྲོས་ཚོགས་ཀྱི་འཐུས་མི་དེ་ཚོ་གི་རྒྱབ་སྐྱོར་གྱི་རྣམ་པ་དེ། ལགས་འོང་། ད་དེ་དངོས་གནས་གནད་འགག་ཆེན་པོ་ཞིག་རེད་བསམ་གྱི་འདུག་ད་ལྟ་ཅིག་ང་ཚོ་གཞུང་འབྲེལ་ཐོག་ནས་ཅིག་རྒྱབ་སྐྱོར་འཚོལ་ཐུབ་ཡས་ཅིག་ཡོད་རེད་བ། ད་ཡིན་ནའི་སྟབས་མ་ལེགས་པ་ཅིག་ལ་ད་ལྟ་ཨོ་སི་ཀྲོ་ལི་ཡ་གི་གནས་སྟངས་དེ་ད་རྒྱ་ནག་མཉམ་དུ་ཚོང་འབྲེལ་ཤུགས་ཆེན་པོ་ཞེ་པོ་ཅིག་ཧ་ལམ་ད་བོད་ཀྱི་40་50་ཅིག་ད་རྒྱ་ནག་མཉམ་དུ་ཚོང་འབྲེལ་བྱེད་ཡོང་དུས་ཨ་ནི་གཞུང་ངོས་ནས་ཞེ་དྲག་ཅིག་བོད་དོན་ཐོག་ལ་རྒྱབ་སྐྱོར་ཅིག་བྱེད་མ་ཐུབ་པའི་གནས་སྟངས་དེ་དེ་འདྲས་ཆགས་བསྡད་ཡོད་རེད་དེ། ཡིན་ནའི་སྤྱིར་བཏང་གི་ད་ང་ཚོ་གྲོས་ཚོགས་འཐུས་མི་ནང་ལོགས་ལོ་ལྟར་རེ་ད་ལྟ་Australian Tibet Council ཁོང་ཚོའི་གི་འགན་གྱི་ད་ལྟ་སྤྱི་འཐུས་བདུད་འཇོམས་སྐྱིད་མཚོ་ལགས་ཀྱིས་འགན་འཁྱེར་བའི་ཐོག་ནས་ཨ་ནི་ང་ཚོའི་བོད་ད་ལྟ་ཨོ་སི་ཀྲོ་ལི་ཡ་གྲོས་ཚོགས་ནང་ལོགས་ཞུ་གཏུག་ལས་འགུལ་ཅིག་ལོ་ལྟར་རེ་བཞིན་འགྲོ་གི་ཡོད་རེད། འདི་ན་ང་རང་མ་ཕྱི་བ་ད་ཅིག་ཧ་ལམ་ལོ་ལྟར་བཞིན་མཉམ་ཞུགས་གནང་གི་ཡོད། འདི་གི་བརྒྱུད་བྱས་ནས་ང་ཚོའི་གྲོས་ཚོགས་འཐུས་མི་ད་ཅིག་དེ་སྔ་དང་པོ་དེ་བརྩིས་པ་ཡིན་པ་ན་ཨ་ནི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་བྱེད་མཁན་ག་ལ་ག་ཙམ་ཚད་མཐོ་པོ་ཆགས་བསྡད་ཡོད་རེད། ཡིན་ནའི་ད་ཅིག་གཞུང་འབྲེལ་ཐོག་ནས་ཨ་ནི་ཅིག་དེ་གནང་ཐུབ་ཡས་དེ་ཕལ་ཆེར་ད་ལྟ་ཁག་པོ་ཆགས་བསྡད་ཡོད་རེད། ཡིན་ནའི་ད་ལྟ་ཉེ་བའི་ཆར་ལ་སྲིད་སྐྱོང་ གྲོས་ཚོགས་ནང་ལོགས་གཏམ་བཤད་གནང་ཐུབ་ཡ་ད་དེ་འདྲ་ཅིག་མང་པོ་ཅིག་བྱུང་ཡོད་རེད། དེ་གིས་ཨ་ནི་ཅིག་གྲོས་ཚོགས་ཀྱི་གསར་འགོད་ལྷན་ཁང་ལ་གསར་འགོད་ཅིག་གཏམ་བཤད་གནང་ཐུབ་ཡ་དེ་འདྲའི་བརྒྱུད་བྱས་ནས་ཡང་ཅིག་བོད་གྲོས་ཚོགས་ནང་ལོགས་ལ་ག་ལ་གང་འཚམ་ཅིག་ཨ་ནི་ཅིག་བོད་པའི་གནད་དོན་དེ་ཁྱབ་སྤེལ་བྱེད་ཐུབ་ཡ་དེ་འདྲ་ཅིག་བྱུང་ཡོད་རེད་བསམ་གྱི་འདུག་རེད་རེད་རེད། ད་ཨོ་སི་ཀྲོ་ལི་ཡ་གི་བོད་པ་དེ་ཚོ་དམིགས་བསལ་ཅིག་ཆགས་བསྡད་ཡོད་རེད། ད་གིན་ང་གཉིས་ཀྱིས་བཤད་རེད། ཆབ་སྲིད་བཙོན་ཟུར་རེད། བོད་ནང་ནས་བཙོན་ཁང་ང་ཕྱིན། ད་རྒྱ་མིའི་སྡུག་སྤྱོད་མནར་གཅོད་དང་དེ་འདྲའི་གི་ཉི་མའི་སོ་སོ་སྒེར་གྱི་སྒང་ན་ཉམས་མྱོང་ཅིག་ཡོད་རེད། ཉམས་མྱོང་དངོས་སུ་དེ་ད་ཨོ་སི་ཀྲོ་ལི་ཡ་གི་ཆབ་སྲིད་པ་ཡིན་ན་རེད། མི་མང་ང་བཤད་དུས་སྒང་ལ་ཅི་ཅིག་ཁོ་རང་ཚོ་གི་ནུས་པ་མ་འདྲ་བ་ཞིག་ཐོན་གྱི་ཡོད་རེད་བསམ་གྱི་འདུག་དེ་ལ་ཁྱེད་རང་གིས་ག་རེ་དགོངས་ཀྱི་འདུག་ཅིག་དངོས་གནས་སོ་སོ་གི་དངོས་བྱུང་གནས་ཚུལ་དང་སོ་སོ་གི་ལུས་ཐོག་བྱུང་བའི་གནས་ཚུལ་དེ་གི་ཕར་ཞུ་གཏུག་བྱེད་དུས་སྒང་ལ། ལགས། ད་སྤྱིར་བཏང་གི་ང་ཚོ་འདི་ཞུ་གཏུག་ལས་འགུལ་ནང་ལོགས་ལ་ཨ་ནི་ཆབ་སྲིད་བཙོན་ཟུར་ཁ་ཤས་ཅིག་ད་ང་ཚོ་མཉམ་ཞུགས་གནང་ཐུབ་ཀྱི་ཡོད་རེད། ཨ་ནི་ཁོང་ཚོས་ཀྱི་བཤད་པ་དེ་དང་ང་ཚོ་ཡང་སྤྱི་ཡོངས་ཀྱི་བཤད་པ་དེ་གཉིས་ཏོག་ཙམ་འདྲ་གི་ཡོད་མ་རེད། ད་ཁོ་རང་ཚོ་བཤད་པ་དེ་དངོས་གནས་ཁོ་རང་སེམས་གཏིང་ནས་སོ་སོ་དཀའ་སྡུག་མྱངས་པ་དེ་ཨ་ནི་ཅིག་ད་ཅིག་གྲོས་ཚོགས་འཐུས་མི་ཡིན་ན་རེད། མི་མང་ལ་བཤད་དུས་དངོས་གནས་ཧ་ལས་པའི་གི་ཨ་ནི་ནུས་པ་ཆེ་ཅིག་ཐོན་གྱི་འདུག་བསམ་གྱི་འདུག་ཨ་ནི་ད་ལྟ་སྤྱིར་བཏང་ངེད་ཀྱིས་ད་ལྟ་ང་ཚོའི་ལྟད་མོ་བསྟན་པའི་དུས་ཡུན་འདི་ནང་ལོགས་ལ་ཨ་ནི་ང་ཚོ་ཡང་ཆབ་སྲིད་བཙོན་ཟུར་གྱི་ལོ་རྒྱུས་ཨིན་ཇི་ནང་ཕབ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 ་བྱས་ནས་ཨ་ནི་དེ་འདྲའི་གི་བཤད་ཡས་ཀྱི་གོ་སྐབས་ཕུལ་གྱི་ཡོད། ཨ་ནི་ད་ལྟ་དེ་སྔ་ང་ཚོ་ཆབ་སྲིད་བཙོན་ཟུར་གཉིས་ལ་ཨ་ནི་དེ་འདྲ་ཅིག་གོ་སྐབས་ཕུལ་ཡ་བྱུང་སོང་། ཨ་ནི་ཁོ་ཚོས་ཀྱི་ལོ་རྒྱུས་བཤད་དུས་དངོས་གནས་མི་སེམས་གཏིང་ནས་ཚོར་བ་ཅིག་སླེབས་བྱས་ནས་དཔེ་ཧ་ལས་པའི་གི་ཅིག་རྒྱབ་སྐྱོར་བྱེད་ཐུབ་ཡས་ཀྱི་དེ་འདྲའི་གི་ཨ་ནི་ཅིག་ནུས་པ་འདུག་བསམ་གྱི་འདུག་རེད། ད་ཡང་ཨོ་སི་ཀྲོ་ལི་ཡ་གི་སྤྱིར་བཏང་གི་མི་མང་གི་ཅིག་བོད་དོན་སྐོར་ལ་གོ་རྟོགས་ག་འདྲས་འདུག་འདི་སྐད་ཆ་དྲང་པོ་བཤད་པ་ཡིན་པ་ན་སྤྱིར་བཏང་གི་ང་ཚོ་ད་ཅིག་གྲོས་ཚོགས་ཡིན་ན་རེད། ཨ་ནི་གསར་འགོད་པ་ཡིན་ནའི་ད་བོད་དོན་ཐོག་ལ་ཤུགས་ཞེ་པོ་ཅིག་ཨ་ནི་རྒྱག་ཐུབ་ཀྱི་མེད་ཡོང་དུས། ཅིག་གོ་རྟོགས་དེ་ག་ལ་ག་ཙམ་དམའ་བོ་རེད། དྲང་པོ་ཞུ་བ་ཡིན་ན། ཡིན་ནའི་ད་དེ་དམའ་བོ་རེད་ལབ་བྱས་ནས་འགྲིག་གི་ཡོད་མ་རེད། ད་ང་ཚོ་བོད་པའི་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་ལྷན་རྒྱས་ཡོངས་དང་ཨ་ནི་མི་མང་གི་འགན་ཡོད་རེད། ཨ་ནི་འདི་གོ་རྟོགས་མང་རུ་སྤེལ་ཐུབ་ཡ་དེ་ང་ཚོ་གཅིག་ནས་ཡང་གོ་སྐབས་རེད་བསམ་གྱི་འདུག་རེད་བ། ཨ་ནི་ཅིག་མི་མང་ལ་ད་ཅིག་གོ་རྟོགས་མང་སྤེལ་ཐུབ་ཡ་དེ་ཡིན་དུས་ཨ་ནི་སྤྱིར་བཏང་གི་ད་རྒྱལ་བ་རིན་པོ་ཆེ་ང་ཚོ་ཏན་ཏན་བོད་པ་འཛམ་གླིང་ཡུལ་གྲུ་ག་པར་ཡོད་པ་ཡིན་ན་ཨ་ནི་ཁྱོད་ཚོ་དམིགས་བསལ་གྱི་ཕྱི་རྒྱལ་ཡོད་པ་ཡིན་ན་དེ་གས་ལ་ཨ་ནི་ཁྱོད་རང་ཚོ་བོད་པའི་གི་མགྲིན་ཚབ་པ་ཡིན་ལབ་ནས་དེ་འདྲས་ཅིག་བཀའ་སློབ་གནང་བསྡད་ཡོད་རེད། ཨ་ནི་འདི་དངོས་གནས་སོ་སོའི་སེམས་ལ་བཅངས་བྱས་ནས་ཨ་ནི་ཅིག་གང་ཐུབ་ཐུབ་ཨ་ནི་ཕྱི་མི་ལ་གོ་རྟོགས་སྤེལ་ཐུབ་ཡས་དེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་རེད། ད་ད་ལྟ་ཨོ་སི་ཀྲོ་ལི་ཡ་ན་དོན་གཅོད་ལས་ཁུངས་ར་ཡོད་རེད་བ། ལགས། ད་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ཟེར་ན་རེད། ད་གོང་ས་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་དེ་འདྲ་ཅིག་ཡོད་རེད་བ། ལགས། ཁོ་ཚོའི་ངོ་ར་མི་མང་ཁྱེད་རང་ཚོ་གི་ཅིག་མཉམ་འབྲེལ་གྱི་ལས་ཀ་ཟེར་ན་རེད། ག་འདྲ་བྱེད་ཀྱི་ཡོད་རེད། ལགས། ད་དོན་གཅོད་ངོས་ནས་ད་ཅིག་མཉམ་འབྲེལ་གྱི་ལས་ཀ་ད་ཉེ་བའི་ཆར་ལ་ད་ལྟ་སྲིད་སྐྱོང་ཕེབས་ཡོད་རེད། ཨ་ནི་སྲིད་སྐྱོང་ཕེབས་བྱས་ནས་ཨ་ནི་ད་ས་གནས་སོ་སོ་ལ་ཨ་ནི་ཅིག་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་དང་ད་ཅིག་མི་མང་ཐུག་ཡ་ཡིན་ན་རེད། ཡང་ཅིག་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཨ་ནི་ཅིག་ཚོགས་མི་དེ་གས་ཐུག་ཡ་ཡིན་པ་ན་རེད། ཡང་གྲོས་ཚོགས་ཐུག་ཡ་ཡིན་པ་ན་རེད། ད་འདི་སྤྱིར་བཏང་གི་དོན་གཅོད་ཀྱི་འགན་འཁྱེར་བའི་ཐོག་ནས་ཨ་ནི་ས་གནས་ཀྱི་ད་ཅིག་རྒྱུན་ལས་དང་ས་གནས་ཀྱི་མི་མང་མཉམ་དུ་འབྲེལ་བ་གནང་བྱས་ནས་ཨ་ནི་དེ་འདྲས་ཅིག་གནང་དགོས་རེད་བསམ་གྱི་འདུག་ཨ་ནི་ད་ལྟ་ང་རང་ཆ་བཞག་ན་ད་ཅིག་ད་ལྟ་ཚོགས་གཙོ་དེ་ད་ཉེ་བའི་ཆ་བྱས་ན་ཧ་ལམ་ཟླ་བ་གཅིག་མ་ཤེས་འགྲོ་གི་མི་འདུག་དེ་ཡིན་དུས་དོན་གཅོད་མཉམ་དུ་ད་ལྟ་ཐད་ཀར་ལས་ཀ་བྱེད་ཡ་དེ་འདྲའི་གོ་སྐབས་བྱུང་མ་སོང་། ཡིན་ནའི་ད་དེ་སྔ་ང་རང་ཚོགས་གཞོན་ཡིན་པའི་སྐབས་ལ་ཡང་ཅིག་དོན་གཅོད་དེ་སྐབས་ལ་ད་དོན་གཅོད་དེ་སྐུ་ངོ་བསོད་ནམས་དྲག་པོ་ལགས་དང་ཨ་ནི་ད་སྒྲོལ་ལགས་དེ་འདྲ་ཁོང་ཚོ་དོན་གཅོད་འདི་གའི་མཉམ་དུ་ཡང་ཅིག་ཉེ་བོ་བྱས་བྱས་ནས་ཨ་ནི་ཅིག་མཐུན་པོ་ཞེ་པོ་ཅིག་བྱས་བྱས་ནས་ཨ་ནི་ལས་འགུལ་དང་ད་ཅིག་མཉམ་འབྲེལ་ལས་ཀ་མང་པོ་ཞིག་བྱེད་གོ་སྐབས་བྱུང་སོང་ཞུ་ཡིན། ལགས་སོ། ད་གིན་ཁྱེད་རང་ཞུ་ཡ་ནང་བཞིན་གྱི་ད་རྒྱ་ནག་གི་དཔལ་འབྱོར་གྱི་སྒང་ནས་ཨོ་སི་ཀྲོ་ལི་ཡ་ལ་ཁེ་བཟང་མང་པོ་ཅིག་ཡོང་དུས་རང་བཞིན་གྱི་གནོན་ཤུགས་ཤིག་ཡོང་གི་ཡོད་རེད་བ། ད་ཨོ་སི་ཀྲོ་ལི་ཡ་གཞུང་ཙམ་མ་རེད། ང་ཚོས་གོ་ནོར་ཡིན་པ་ཡིན་ན་སྤྱིར་བཏང་མི་མང་གི་སྤྱི་ཚོགས་ནང་ལ་བོད་རིགས་སྤྱི་ཚོགས་ནང་ལ་དེ་འདྲའི་གནོན་ཤུགས་ཡོད་ཆུང་ཆུང་ནས་ཨོ་སི་ཀྲོ་ལི་ཡ་ནས་ད་ཅིག་རྒྱ་མིའི་གཞུང་ཚབ་ཁང་ང་ཅིག་ཐུགས་སྤྲོ་གཏོང་གི་འགྲོ་གི་འདུག་ཟེར་འདྲ་བོ་དེ་འདྲའི་གི་ཡང་གནས་ཚུལ་མང་པོ་ཅིག་བྱུང་སོང་བ། ལགས་རེད། དེ་ཚོ་ལ་ས་གནས་ན་ཁྱེད་རང་ཚོ་གནས་ཚུལ་ག་རེ་ག་རེ་ཡོད་རེད། ཞིབ་ཚགས་པོ་ཁྱེད་རང་གི་གསུང་མ་བདེ་ཡིན་ན་ཅིག་དེ་གི་ཅིག་འགལ་བ་དང་ལས་ཀ་ཅིག་དང་དཀའ་ངལ་ག་རེ་འཕྲད་ཀྱི་འདུག་ལགས་འོང་། ད་དེ་འདྲའི་ང་ཚོ་བོད་པ་དངོས་གནས་བློ་ཕམ་པའི་གནས་ཚུལ་ལ་ད་བོད་ཆབ་སྲིད་བཙོན་ཟུར་གྱི་ཐོག་མིང་འཁྱེར་བྱས་ནས་ད་ཅིག་བོད་ཐོབ་ཐང་དེ་གའི་ཆ་ཚང་བོད་གཞུང་གི་ཐོབ་ཐང་ཆ་ཚང་ལེན་བྱས་ནས་ཕར་ཨོ་སི་ཀྲོ་ལི་ཡ་ཕེབས་བྱས་ཨ་ནི་དེ་གི་ད་ཨོ་སི་ཀྲོ་ལི་ཡ་གི་རྒྱལ་ཁབ་ཀྱི་ཐོབ་ཐང་ཆ་ཚང་ལེན་བྱས་ནས་ཨ་ནི་རྒྱ་མིའི་མཉམ་དུ་ལག་འབྲེལ་བྱས་ཏེ་དངོས་གནས་ཧ་ལས་པའི་བློ་ཕམ་རེད་བསམ་གྱི་འདུག་ད་ཡིན་ནའི་དེ་འདྲའི་དཔེ་མི་རེ་ཟུང་ཅིག་རེད། ད་མང་ཆེ་ཅིག་དངོས་གནས་བོད་སྤྱི་པའི་དང་རྒྱལ་བ་རིན་པོ་ཆེ་བཀའ་དགོངས་བརྩི་མཁན་དངོས་གནས་སེམས་ཤུགས་ཆེན་པོ་ཡོད་པ་དེ་འདྲ་ཅིག་ཨ་ནི་ངོས་འཛིན་གནང་གི་ཡོད། ཡིན་ནའི་ད་ཅིག་མི་རེ་ཟུང་དེ་འདྲ་ཅིག་ཨ་ནི་དེ་འདྲ་ཆགས་བསྡད་ཀྱི་འདུག་ཡིན་ན་ད་འདི་གས་ལ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ངོས་ནས་དངོས་གནས་ཅིག་ནན་པོ་ངང་ནས་ཨ་ནི་ཅིག་ཁོང་ཚོ་མཉམ་དུ་གདོང་ལེན་བྱེད་ཡ་དང་ཨ་ནི་ཁོང་ཚོ་ལ་ཅིག་སློབ་གསོ་རྒྱག་དགོས་ནས་རྒྱག་ཡ་ལ་སོགས་པ་ དེ་འདྲས་ད་ཅིག་གནང་འདུག་གོ་བསམ་གྱི་འདུག་ད་ཉེ་བའི་ཆར་མེལ་བོན་ལ་ཨ་ནི་ང་ཚོ་དེ་འདྲས་གནས་སྟངས་གཅིག་ཆགས་ཡོད་རེད་དེ། ཡིན་ནའི་ད་ཁོ་རང་སེམས་འགྱུར་བྱས་ནས་ཨ་ནི་དེ་འདྲས་ནོར་འཁྲུལ་ཤོར་ཤག་ཨ་ནི་དགོངས་དག་ཞུ་ཡས་དེ་འདྲས་གནས་ཚུལ་བྱུང་ཡོད་རེད། འདི་གས་ཨ་ནི་དངོས་གནས་བཟང་བའི་གི་ཆ་ད་ཅིག་མི་སུ་ཡིན་ན་ནོར་འཁྲུལ་མ་བཟོས་པ་དེ་འདྲས་ཡོང་གི་མ་རེད། ང་ཚོ་སངས་རྒྱས་མི་འདུག་དེ་ཡིན་དུས་ཨ་ནི་ཅིག་ཁོ་རང་ཡི་ནོར་འཁྲུལ་ཤོར་བ་དེ་ངོས་ལེན་བྱས་བྱས་ནས་ཨ་ནི་ཅིག་དགོངས་སེལ་ཞུ་ཡ་དེ་འདྲས་བྱུང་ཡོད་རེད། འདི་གས་རིམ་པས་ད་ང་ཚོ་མི་གཅིག་གཉིས་ལྷག་བསྡད་པ་འདི་གས་ལ་ཨ་ནི་ཅིག་སློབ་གསོ་རྒྱག་བྱས་ནས་ཡང་ཚུར་རང་འཇགས་བཀུག་ཐུབ་ཡ་དེ་འདྲས་ཅིག་ང་ཚོ་འབད་བརྩོན་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ཨ་ནི་དེ་ལ་ཡང་དམིགས་བསལ་གྱི་དོན་གཅོད་ཀྱི་ངོས་ནས་ཅིག་ཕྱག་ལས་ག་རེ་གནང་གི་ཡོད་རེད། ད་འདི་ངས་ཏན་ཏན་ཅིག་ཞུ་ཐུབ་པ་མི་འདུག་ད་འདི་དོན་གཅོད་ངོས་ནས་ག་འདྲས་གནང་གི་ཡོད་མེད། ཡིན་ནའི་ད་སྤྱིར་བཏང་གི་ཏན་ཏན་དོན་གཅོད་ངོས་ནས་འདི་སྒང་ལ་ནན་པོ་ཅིག་གནང་གི་ཡོད་རེད་བསམ་གྱི་འདུག་རོ། ཡིན་ནའི་ཏན་ཏན་ཅིག་ངས་ཧ་གོ་མེད། ལགས་སོ། ད་ང་ཚོ་བོད་མི་ཚང་མ་འཛམ་བུ་གླིང་གི་ས་ཕྱོགས་ག་ས་ག་བ་འཐོར་འདུག་དེའི་སྒང་ལ། ཨ་ནི་སོ་སོ་གི་སྐད་ཡིག་དང་རིག་གཞུང་དེ་ད་རྒྱུན་འཛིན་བྱེད་ཡ་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་རེད། ད་ག་དུས་ཡིན་ན་ང་ཚོ་བོད་པ་གི་བོད་ཀྱི་སྐད་ཡིག་དང་རིག་གཞུང་དེ་རྒྱུན་འཛིན་བྱེད་ཡ་ད་ཧ་ཅང་གལ་ཆེན་པོ་རེད་ཟེར་ནས་ད་ཞིག་ན་སོང་བསྡད་ཀྱི་ཡོད་ན། དངོས་གནས་ས་གནས་ས་ཐོག་སླེབས་དུས་སྒང་ལ་ད་རང་བཞིན་གྱི་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་རེད། སྤྱི་ཚོགས་དེའི་ནང་ལ་ད་སྐད་ཆ་བཤད་མཁན་ཡིན་ན་དབྱིན་ཇི་བཤད་ཀྱི་ཡོད་རེད། ཨོ་སི་ཀྲེ་ལི་ཡ་འདྲ་བོ་ཡིན་ན། ཨ་ནི་སྤྱི་ཚོགས་ཀྱི་ཅིག་འཚོ་བ་སྐྱེལ་སྟངས་འདྲ་མ་འདྲ་བ་འཕྲད་བསྡད་ཡོད་རེད། དེ་དུས་སྒང་ལ་ནི་ཁྱེད་རང་ཚོ་བོད་པ་དེ་ཚོ་གི་ད་ཕྲུ་གུ་དེ་ཚོ་ལ་ཅིག་སྐད་ཡིག་དང་རིག་གཞུང་རྒྱུན་འཛིན་བྱེད་ཐུབ་ཡ་ལ་ནི་ཕྱག་ལས་ག་རེ་ག་རེ་གནང་དགོས་ཚོགས་པ་ངོས་ནས། ད་དེ་དངོས་གནས་ཧ་ལས་པའི་གི་དཀའ་ངལ་ཆེན་པོ་ཅིག་རེད་ཤག་ད་སྤྱིར་བཏང་ང་ཚོ་བོད་རིགས་བོད་པ་དེ་གའི་འདུ་འཛོམས་བྱེད་པའི་སྐབས་ལ་ཨ་ནི་ང་ཚོ་བྱིས་པ་དེ་གའི་ཁོ་རང་ཚོ་ཕར་ཚུར་བཀའ་མོལ་གནང་བའི་སྐབས་ལ་ཨ་ནི་དབྱིན་ཇི་ནང་བཀའ་མོལ་གནང་འདུག་དངོས་གནས་ད་མ་འོངས་པ་བོད་པ་དེ་གནས་ཀྱི་རེད་མ་རེད་བསམ་ཡ་དེ་འདྲས་ཀྱི་ཡང་སེམས་ཚོར་དང་བློ་ཕམ་དེ་འདྲས་ཡོང་གི་འདུག་སྟེ། ད་ཡིན་ནའི་བོད་རིགས་སྤྱི་མཐུན་ཚོགས་པ་ངོས་ནས་གཟའ་མཇུག་གི་སློབ་གྲྭ་དེ་ཨ་ནི་ང་ཚོས་ཀྱི་གོ་སྒྲིག་གནང་གི་ཡོད་རེད། ཨ་ནི་ད་ལྟ་ཆ་མེལ་བོན་ཆ་བཞག་པ་ཡིན་ན་ཨ་ནི་ས་ཁུལ་གཉིས་ལ་སྟབས་བདེ་བྱས་བྱས་ནས་ས་ཁུལ་གཉིས་ལ་ཨ་ནི་དེ་འདྲས་ཅིག་གཟའ་མཇུག་སློབ་གྲྭ་ད་དགེ་རྒན་དེ་གས་དང་བླངས་བྱས་བྱས་ནས་དངོས་གནས་ཧ་ལས་པའི་སྐུ་ལས་སྐྱོན་གྱི་འདུག་ཨ་ནི་ང་ཚོ་འདི་སྒང་ལ་ཨ་ནི་ཅིག་བོད་རིགས་སྤྱི་མཐུན་ཚོགས་པ་ངོས་ནས་ཁོང་ཚོའི་ཕ་མ་དང་དགེ་རྒན་ཨ་ནི་མཉམ་འཛོམས་ཐོག་ནས་ཚོགས་འདུ་ཚོགས་དགོས་ཡ་ཡིན་ན་རེད། ཨ་ནི་མཐུན་འགྱུར་རོགས་རམ་ག་རེ་གནང་དགོས་ཀྱི་ཡོད་ན་དེ་གས་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ངོས་ནས་གོ་སྒྲིག་གནང་ཡ་དང་། ཨ་ནི་ད་འདི་སྒང་ལ་ང་ཚོ་ཤུགས་རྒྱག་དགོས་ཡོད་རེད་དེ། ཡིན་ནའི་ད་ཅིག་གལ་ཆེ་ཤོས་དེ་ད་ཕྲུ་གུ་གི་ཨ་ནི་སྐད་ཡིག་དང་རིག་གཞུང་ངོ་བོ་དེ་གས་སྲུང་འཛིན་བྱས་དེ་ད་དགེ་རྒན་དང་པོ་དེ་ཕ་མ་ཆགས་ཡིན་འདུག་ད་འདི་ཕ་མ་དེ་ཨ་ནི་ཧ་ལས་པའི་གལ་ཆེན་པོ་རེད་བསམ་གྱི་འདུག་བྱས་ཙང་དེ་ཡིན་དུས་ང་ཚོའི་ཕ་མ་དེ་གས་ལ་འབད་བརྩོན་དེ་འབོད་སྐུལ་ཞུས་བྱས་ནས་ཨ་ནི་ཡིན་གཅིག་མིན་གཅིག་ནང་ལ་ཨ་ནི་བོད་སྐད་སྐྱོན་རོགས་བྱས། ཨ་ནི་ཕྲུ་གུ་ཚོས་དབྱིན་ཇི་ག་ཚོད་རྒྱབ་པ་ཡིན་ན་ཕ་བོད་སྐད་རང་སྐྱོན་རོགས་བྱས་ལབ་དེ་འདྲའི་འབོད་སྐུལ་ཞུ་གི་ཡོད། དེ་ཡིན་དུས་གལ་སྲིད་ཕ་མ་གིས་འགན་འཁྱེར་བ་ཡིན་ན་ཏན་ཏན་ང་ཚོ་བོད་པ་བྱིས་པ་དེ་གས་ད་ཕྱིས་སུ་ཨ་ནི་བོད་སྐད་རྒྱག་ཐུབ་ཡས་དེ་འདྲས་ཅིག་ཨ་ནི་ནུས་པ་ཐོན་གྱི་འདུག་ཡིན་ནའི་ད་ཅིག་ཕ་མའི་ངོས་ནས་འགན་འཁྱེར་ཡས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ད་ལྟ་ཁྱེད་རང་གི་ཅིག་ད་བོད་པ་དེ་ཚོ་གི་ཕྲུ་གུ་དེ་ཚོ་མཉམ་དུ་སྐད་ཆ་བཤད་ཅིག་བྱེད་དུས་སྒང་ལ་ཁོ་ཚོ་གི་སྤྱིར་བཏང་གི་བོད་ཀྱི་སྐད་ཡིག་གི་གནས་ཚད་དང་དེ་འདྲའི་ག་འདྲ་ཅིག་མཐོང་གི་འདུག་ཁྱེད་རང་གིས། ད་ལྟ་སྤྱིར་བཏང་གི་ད་ལོ་གཞོན་པ་ནང་ལོགས་ལ་ད་བོད་པའི་གི་སྐད་ཡིག་དེ་སྤྱིར་བཏང་གི་ཏོག་ཙམ་ཉམས་བསྡད་ཡོད་པ་དེ་འདྲ་ཅིག་ངས་ང་རང་ངོས་ནས་མཐོང་གི་འདུག་སྟེ། ཡིན་ནའི་ལས་ང་ཚོ་ད་ཅིག་སྤྱི་ཡོངས་ཀྱི་ཨ་ནི་འགན་འཁྱེར་བ་ཡིན་ན་དེ་འདྲའི་ང་ཚོ་ཡར་རྒྱས་འགྲོ་ཐུབ་ཡ་རེད་ཡོད་རེད་ཞུ་ཡ་ཡིན། ཨ་ནི་དེ་སྔ་ད་སོ་སོ་ཡིན་པ་ཡིན་ནའི་ཨ་ནི་སྤྱིར་བཏང་སློབ་གྲྭ་དང་དེ་གས་ད་ཅི་བོད་ཁྱིམ་སློབ་གྲྭ་འགྲོ་རེད་དེ། ཡིན་ནའི་ལས་སོ་སོ་ད་ཅིག་བོད་ཡིག་དང་བོད་སྐད་ཡར་རྒྱས་འགྲོ་ཡ་དེ་སོ་སོའི་ངོས་ནས་གསར་འགྱུར་དང་ཨ་ནི་བོད་ཡིག་སོ་སོ་དོ་སྣང་བྱས་བྱས་ནས་སྤྱིར་བཏང་ཡར་རྒྱས་འགྲོ་གི་འདུག་དེ་ཡིན་དུས་ང་རང་ཡིན་ན་ཅིག་གསར་འགྱུར་དང་དེ་གས་ཧ་ལམ་ད་མ་ཆེ་བ་བཟོ་ཞིག་དེ་འདྲ་ཆ་ཆེན་ལྟ་བསྡད་ཀྱི་ཡོད། དེ་ཡིན་དུས་སོ་སོའི་བོད་སྐད་དང་ད་སྤྱི་ཚོགས་ནང་འགན་འཁྱེར་ཡོང་དུས་ཡང་ཁོ་ཅིག་བོད་སྐད་དང་དེ་གས་ཡར་རྒྱས་འགྲོ་གི་འདུག་ཞུ་ཡས། དེ་ནང་བཞིན་གྱི་ད་སྤྱིར་བཏང་སོ་སོའི་འགན་འཁྱེར་བ་དང་ཨ་ནི་སྤྱི་ཚོགས་ནང་འགན་འཁྱེར་བ་ལ་སོགས་པ་ཡང་མིན་ན་སོ་སོའི་ཕ་མའི་ངོས་ནས་ཅིག་མཉམ་རུབ་བྱས་པ་ཡིན་ན་ཏན་ཏན་ཡར་རྒྱས་འགྲོ་གི་རེད་བསམ་གྱི་འདུག་ད་ཨོ་སི་ཀྲེ་ལི་ཡ་ནས་ད་གིན་ཁྱེད་རང་གིས་གསུངས་སོང་། གཞུང་གི་ངོས་ནས་ཡིན་ན་གང་ལ་གང་འཚམ་རྒྱབ་སྐྱོར་ཡོད་པ་རེད། ད་མི་མང་གི་ངོས་ནས་ཡིན་ན་གོ་རྟོགས་ཧ་ལས་པ་དེ་འདྲའི་ཡག་པོ་ཡོད་པ་མ་རེད། ད་བདེན་པ་རེད། འཛམ་གླིང་གི་ས་ཕྱོགས་ག་བ་ཅིག་ག་ཕྱིན་དང་པོ་དེ། བོད་ཟེར་ན་ཞེ་དྲག་མ་ཤེས་མཁན། ད་རྒྱལ་བ་རིན་པོ་ཆེ་ལ་ཏཱ་ལའི་བླ་མ་ཟེར་ན་ཤེས་མཁན་དེ་འདྲ་ཅིག་རེད་འདུག་བ། དེ་བྱས་དུས་སྒང་ལ་ད་ས་གནས་ས་ཐོག་ན་ཡོད་མཁན་གྱི་བོད་པ་རེ་རེ་གི་ཚོགས་པ་མིན་པའི་སྒོ་ནས་བོད་པ་རེ་རེ་གི་ག་རེ་བྱེད་ཐུབ་ཀྱི་བསམ་གི། ད་ཁྱེད་རང་ཚོ་ཨོ་སི་ཀྲེ་ལི་ཡ་དེ་ས་ཆ་ག་ས་ག་འཁྱམས་བསྡད་ཡོད་རེད་བ། ལགས་འོང་ལགས་འོང་། ད་སྤྱིར་བཏང་གི་རྒྱལ་བ་རིན་པོ་ཆེས་ཞུ་བ་ནང་བཞིན་གྱི་བོད་པ་རེ་རེ་ད་སྦྱིན་པ་ག་ཨ་ནི་འགན་ཅིག་ཆགས་བསྡད་ཡོད་རེད། ད་སོ་སོ་མ་ཤི་བར་དུ་ད་བོད་པ་ཆགས་བསྡད་ཡོད་རེད། ཨ་ནི་བོད་ནང་ལོགས་དཀའ་སྡུག་དེ་ནི་དངོས་གནས་ཧ་ལས་པའི་ད་ཅིག་བོད་ནང་ལོགས་དཀའ་ངལ་དེ་གས་ནི་ཧ་ལས་པའི་དཀའ་ངལ་ཆེན་པོ་རེད། དེ་གས་ད་བོད་པ་མང་ཆེ་གིས་མཁྱེན་གྱི་ཡོད་རེད་བསམ་གྱི་འདུག་བོད་ནང་དཀའ་ངལ་ག་ཚོད་ཡོད་མེད། དེ་གས་ད་སོ་སོ་སེམས་ལ་བཅངས་བྱས་ནས་རེད་བ། འགན་ཅིག་འཁྱེར་བྱས་ནས་རྒྱལ་བ་རིན་པོ་ཆེའི་བཀའ་བརྩིས་བྱས་ནས་དངོས་གནས་སོ་སོའི་ངོས་ནས་ད་ཅིག་བོད་ཀྱི་རྩ་དོན་ལ་ཤུགས་རྒྱག་ཡ་དང་། ཨ་ནི་སོ་སོའི་གི་ད་ཅིག་ཐ་ན་གྲོགས་པོ་དང་གྲོགས་མོ་ཨ་ནི་ཅིག་ངོ་ཤེས་པ་དེ་གས་ལ་ཨ་ནི་ཅིག་བོད་ཀྱི་གནད་དོན་བཤད་ཐུབ་ཡ་དེ་འདྲས་ཅིག་འབད་བརྩོན་ བྱེད་མ་ཐུབ་པ་ཡོད་མ་རེད་བསམ་གྱི་འདུག་རེད་བ། སུ་ཡིན་ན་ད་ཡིན་ནའི་སོ་སོའི་གི་ཅིག་སྟབས་བདེ་བདེ་བྱས་བྱས་ནས་མ་ཤེས་པ་དང་དེ་འདྲ་བྱས་པ་ནི་དྲང་སོ་སོའི་འདོད་པ་རེད་དེ། ཡིན་ནའི་ལས་ད་ང་ཚོ་བཙན་དབང་བཏང་ཐུབ་ཡ་ཡོད་མ་རེད། ཡིན་ནའི་ཏན་ཏན་རྒྱལ་བ་རིན་པོ་ཆེའི་བཀའ་བརྩི་མཁན་ཅིག་ཡིན་པ་ཡིན་ན་དེ་འདྲ་བྱེད་དགོས་ཀྱི་རེད་བསམ་གྱི་འདུག་ངས་དངོས་གནས། རེད། ད་ད་ལྟ་ཁྱེད་རང་གསུངས་སོང་། ཁྱེད་རང་གི་མེལ་བོརན་འདྲ་བོ་ཡིན་ན་བོད་ཀྱི་དུས་སྟོན་ཟེར་དེ་འདྲ་ཅིག་འགོ་ཚུགས་བྱས་ནས་ད་ཅིག་བོད་དོན་གྱི་གོ་རྟོགས་སྤེལ་ཡ་ལས་འགུལ་དེ་འདྲ་སྤེལ་གྱི་ཡོད་ཟེར། ཁྱེད་རང་གི་སྐབས་དེ་ལ་ག་རེ་ག་རེ་བྱས་ཡོད་རེད། དེ་མ་གཏོགས་ཡང་ས་གནས་གཞན་པ་ན་དེ་འདྲའི་གི་ལས་འགུལ་སྤེལ་གྱི་ཡོད་རེད་ཡོད་མ་རེད། ལགས་འོང་། ད་སྤྱི་བཏང་གི་ང་ཚོའི་སྐབས་ལ་འོང་དུས་བོད་ཀྱི་དུས་སྟོན་སྲུང་བརྩི་བྱེད་ཐུབ་ཡ་དང་ཡང་མིན་ན་ཅིག་འདི་སྐབས་ལ་ཨ་ནི་ང་ཚོ་ལྷག་དཀར་སྲུང་བརྩི་བྱས་རེད། ཨ་ནི་ཟླ་བ་རེ་རེ་ད་མི་མང་སྐོང་བྱས་ནས་ཨ་ནི་ཁྱོད་རང་ཚོ་བདུན་ཕྲག་རེ་རེ་བྱེད་ཀྱི་ཡིན་པས། ཟླ་བ་རེ་རེ་བྱེད་ཀྱི་ཡིན་པས་ནང་བཀའ་འདྲི་ཞུས་ན་མི་མང་དེ་གས་ད་ཟླ་བ་རེ་ནས་ཐེངས་མ་རེ་རེ་བྱེད་ཀྱི་ཡིན། ཨ་ནི་ཟླ་བ་རེ་རེ་ལྷག་དཀར་སྲུང་བརྩི་བྱས་བྱས་ནས་ཨ་ནི་ང་ཚོ་ད་ཅིག་དུས་ཚོད་ཕྱེད་ཀ་ཅིག་ཞལ་འདོན་སྐྱོར་ཡ་བྱས། ཨ་ནི་དེ་ནས་བོད་ཀྱི་ཆབ་སྲིད་རྒྱལ་རབས་ལོ་རྒྱུས། ཨ་ནི་ད་ང་ཚོ་ནང་ཆོས་ངོ་སྤྲོད། ཨ་ནི་ཅིག་གཞོན་ནུ་བར་ཅིག་གོ་བསྡུར་གནང་ཡ་ལ་སོགས་པ་ད་ཅིག་ལྷག་དཀར་རེ་རེ་ལ་ཨ་ནི་བརྗོད་གཞི་རེ་རེ་བདམས་བྱས་ནས་ཨ་ནི་འདི་ནང་གོ་བསྡུར་བྱེད་ཡ་ད་དེ་འདྲ་ང་ཚོ་ལོ་གཉིས་ཅིག་ཨ་ནི་གནང་ཐུབ་པ་བྱུང་སོང་། འདི་སྐབས་ལ་དངོས་གནས་ཅིག་གཞོན་སྐྱེས་ངོས་ནས་མཉམ་ཞུགས་གནང་ཡ་དང་ཡང་མི་མང་ཁ་ཤས་ད་སྤྱི་བཏང་གི་ང་ཚོ་མཉམ་ཞུགས་གནང་ཡ་དེ་དཔེ་ཁག་པོ་རེད། སྤྱི་བཏང་ད་ས་གནས་ག་བ་ཡིན་པ་ཡིན་ན་དེ་འདྲ་གཅིག་མཚུངས་རེད་བསམ་གྱི་འདུག་ད་མཉམ་ཞུགས་གནང་དེ་ངས་དེ་གའི་ཆ་ཚང་ཅིག་རྟག་པར་ཡོང་བསྡད་ཀྱི་ཡོད་རེད། དེ་གས་ཨ་ནི་ག་ལ་གང་འཚམ་མཉམ་ཞུགས་གནང་ཐུབ་པ་དེ་འདྲ་བྱུང་སོང་། ཨ་ནི་འདི་ལ་སོགས་ད་ལྟ་བོད་ཀྱི་དུས་སྟོན་ང་ཚོས་མེལ་བོན་ལ་ད་དེ་སྐབས་ལ་ཨ་ནི་ཐེངས་མ་དང་པོ་དེ་ཨ་ནི་ང་ཚོ་གོ་སྒྲིག་བྱེད་ཐུབ་པ་བྱུང་བ་རེད། ཉི་མ་གཉིས་རིང་ག་ཨ་ནི་ཧ་ལས་པའི་ཡག་པོ་བྱུང་སོང་བསམ་གྱི་འདུག་རེད། ད་རྩ་བའི་ཆ་ནས་བོད་ཀྱི་དུས་སྟོན་དང་དེ་འདྲའི་གི་བྱེད་དུས་སྒང་ལ་མི་མང་པོ་ཅིག་ཡོང་བྱས་ནས་ད་བོད་དོན་གྱི་གོ་རྟོགས་དེ་སྤེལ་ཐུབ་ཀྱི་ཡོད་རེད། ཨ་ནི་ང་རང་གི་ཉམས་མྱོང་གི་ཕར་ལྟ་བསྡད་ན། དེང་སང་ཅིག་བོད་ཀྱི་ཆབ་སྲིད་30 དུས་དྲན་དང་དམངས་གཙོ་དུས་ཆེན་དེ་འདྲའི་སྲུང་བརྩི་བྱེད་དུས་སྒང་ལ་བོད་པ་རང་གི་ཅིག་བྱེད་བསྡད་ཡ་མ་གཏོགས་ཕྱི་ལོགས་ཀྱི་མི་ནང་ཞུགས་མ་ཐུབ་པའི་དཀའ་ངལ་ཅིག་ཨ་རི་ན་ར་ཕལ་ཆེར་ཡོང་གི་ཡོད་འདྲ་བོ་ཅིག་འདུག་ཁྱེད་རང་ཚོ་དེ་འདྲའི་དཀའ་ངལ་འདུག་ད་ཕྱི་ལོགས་ཀྱི་མི་དེའི་ནང་ཡོང་གི་ཅིག་ཨ། རེད་རེད། ད་དེ་དངོས་གནས་དེ་དཀའ་ངལ་ཏན་ཏན་དཀའ་ངལ་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་ད་དེ་སྤྱི་བཏང་གི་ད་རྒྱུན་ལས་ཀྱི་ཡང་ལས་ཀ་བྱེད་ཕྱོགས་ཅིག་ལ་ཡང་ཆགས་བསྡད་ཡོད་རེད་བསམ་གྱི་འདུག་ད་རྒྱུན་ལས་ངོས་ནས་ཅིག་ཕྱིའི་མི་ལ་འབྲེལ་བ་བྱས། ཨ་ནི་ཅིག་ད་བོད་དོན་རྒྱབ་སྐྱོར་བྱེད་མཁན་ཡིན་ན་རེད། བོད་པའི་སྐོར་ལ་རྟོགས་ཤེས་མཁན་དེ་གས་ང་ཚོའི་གི་འདུ་འཛོམས་དེ་འདྲ་ལ་ཅིག་སྐུ་མགྲོན་སྐད་བཏང་དེ་འདྲ་བྱས་པ་ཡིན་ན་ཁོང་ཚོའི་ངོས་ནས་ང་ཚོ་ཆེ་མཐོང་སྤྲད་སོང་བསམ་བྱས། ཨ་ནི་ཡང་མ་འོངས་པ་ཅིག་ལས་འགུལ་དེ་གས་ལ་མཉམ་ཞུགས་བྱས་དེ་འདྲ་ཅིག་ཡོང་གི་རེད་བསམ་གྱི་འདུག་བྱས་ཙང་ད་ད་ལྟ་ང་ཚོ་ད་ལྟ་ནོ་བེལ་གཟེངས་རྟགས་ཀྱི་དེ་འདྲའི་དུས་ཆེན་སྲུང་བརྩི་བྱེད་གོ་སྐབས་སླེབས་ཡོད་རེད། ང་ཚོ་དེ་འདྲ་དེ་ལ་ཨ་ནི་དུས་རྒྱུན་དུ་ཨ་ནི་ཅིག་སྐུ་མགྲོན་ཉུང་ཤས་ཅིག་རེད་དེ། ད་དེ་རིང་འདི་ལ་ང་ཚོ་སྐུ་མགྲོན་གང་མང་མང་ཅིག་ཨ་ནི་ང་ཚོ་ད་ལྟ་ཅིག་ཁོང་ཚོ་ཡོང་རོགས་ཅེས་འབོད་སྐུལ་ཞུས་བཞག་ཡོད། མགྲོན་ཤོག་བཏང་ཡོད། ད་ནི་ཁོང་ཚོ་ཡོང་བ་ཡིན་ན་ཨ་ནི་མ་འོངས་པ་ང་ཚོ་བོད་པའི་གི་ད་ལྟ་ཅིག་རྩ་དོན་དང་དེ་གས་ལ་ཨ་ནི་ཏན་ཏན་ཕན་གྱི་རེད་བསམ་གྱི་འདུག་ཨ་ནི་འདི་ཙམ་མ་ཟད་ད་ལྟ་ངེད་ཀྱི་ལོ་ལྟར་རེ་བཞིན་ལྟད་མོ་ད་ཅིག་བོད་དོན་དང་བོད་པའི་གི་སྐད་ཡིག་དང་བོད་པའི་གི་ཆབ་སྲིད་དང་ཨ་ནི་བོད་པའི་གི་རྒྱལ་རབས་ལོ་རྒྱུས་ལ་སོགས་པ་ཡང་མིན་ན་ཅིག་ཆོས་ཕྱོགས་དང་དེ་འདྲའི་གི་ཨ་ནི་ལྟད་མོ་བསྟན་གནང་གི་ཡོད། དེ་སྐབས་ལ་ཨ་ནི་དེ་སྐབས་ལ་ད་ལྟད་མོ་ལྟ་མཁན་མང་ཆེ་ཅིག་ད་ཧ་ལམ་95%ཙམ་ཅིག་དབྱིན་ཇི་ཆགས་བསྡད་ཡོད། རེད། ཨ་ནི་འདི་ཡིན་དུས་ཨ་ནི་འདི་གས་ད་ང་རང་འབྲེལ་བ་ཡོད་འདུག་ཨ་ནི་འདི་གས་ལ་ཅིག་ད་མ་འོངས་པ་ང་ཚོའི་འདུ་འཛོམས་སྒང་ལ་ཨ་ནི་ཕེབས་རོགས་ཅེས་ཟེར་ཏེ་ཨི་མེལ་བཏང་བྱས་ཨ་ནི་དེ་འདྲས་བཏང་དགོས་བསམ་སྟེ་ཞུ་ཡིན། རེད། ད་ལོ་ཆུང་ཆུང་གི་ནང་གོ་རྟོགས་སྤེལ་ད་ཧ་ཅང་གལ་ཆེན་པོ་རེད། དེ་ཡིན་ན་ད་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ཨ་རི་དང་ཡོ་རོབ་ན་ལས་འགུལ་ཤུགས་ཆེན་པོ་ཅིག་ཡོད་རེད། རེད། ཡང་ཁྱེད་ཚོ་ཨོ་སི་ཀྲེ་ལི་ཡ་ན་སློབ་གྲྭ་ར་སློབ་གྲྭ་ཆེན་མོ་དེའི་ནང་ན་ཁོ་ཚོ་གི་ལས་འགུལ་དེ་འདྲ་ཡོད་རེད་པས། ཚོགས་པ་དེ་འདྲ། ད་ལྟ་སྤྱི་བཏང་གི་སིད་ནི་ད་ལྟ་བོད་པ་མང་བ་ཅིག་ཆགས་ཡོད་དུས་ཕ་གི་ལ་ནང་ལ་ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་དང་ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པ་དང་དེ་གས་ཆགས་ཡོད་རེད། ད་ཡིན་ན་ང་ཚོ་སིད་ནི་མེལ་བོན་འདི་ད་སྤྱི་བཏང་དེ་སྔ་དེ་འདྲའི་བཙུགས་ཡས་ཀྱི་ད་ཅིག་གོ་བསྡུར་དེ་འདྲའི་མང་པོ་ཅིག་བྱས་རེད་དེ། ཡིན་ནའི་ལས་ད་ཚང་མས་ཀྱི་བོད་རིགས་སྤྱི་མཐུན་ཚོགས་པ་རང་མ་གཏོགས་གཞན་པ་དེ་འདྲ་མ་བཙུགས་པ་ན་ཡག་པོ་འདུག་ཟེར་ནས་ད་ཅིག་དམངས་ཀྱི་དེ་འདྲ་ཅིག་ཡང་བསམ་ཚུལ་བཏོན་ཡོང་དུས་ཨ་ནི་དེ་སྔ་བཙུགས་ཐུབ་ཡོད་མ་རེད། ཡིན་ནའི་སྤྱི་བཏང་གི་ད་གཞོན་སྐྱེས་ནང་ལོགས་འགན་འཁྱེར་ཡ་དང་དེ་ཚོ་ག་ལ་གང་འཚམ་ཅིག་ཡག་པོ་ཅིག་ཡོད་རེད་བསམ་གྱི་འདུག་ཨ་ནི་ད་ལྟ་ཡིན་ནའི་ད་འདི་ལས་ཤུགས་རྒྱག་ཡ་དེ་ག་དུས་ཡིན་ན་ཚེ་དེ་ཁོ་མཐོ་བོ་ཡིན་དུས་ཁོ་ཤུགས་རྒྱག་ཡ་མུ་མཐུད་ནས་ལྷག་བསྡད་ཡོད་རེད་བསམ་གྱི་འདུག་ལགས་སོ། ད་ད་གིན་ངས་ངོ་སྤྲོད་ཞུས་པ་ནང་བཞིན་གྱི་མང་ཆེ་ཤོས་དེ་ཆབ་སྲིད་བཙོན་པ་རྒྱ་གར་ནས་ཨོ་སི་ཀྲེ་ལི་ཡ་ཡོང་གི་ཡོད་རེད། ད་ཁྱེད་རང་ཡིན་ན་ཨོ་སི་ཀྲེ་ལི་ཡ་གི་ད་གཞིས་མི་གཞིས་ཆགས་ཀྱི་ལས་ཁུངས་ནང་ལས་ཀ་བྱེད་ཀྱི་ཡོད་དུས་སྒང་ལ། ད་ལྟ་ཡིན་ན་ར་ད་ང་ཚོ་ཆབ་སྲིད་བཙོན་པ་ཚོ་ཨོ་སི་ཀྲེ་ལི་ཡ་ནང་ཡོང་དང་ཡོང་བཞིན་པ་རེད་བ། རྒྱ་གར་ནས། ད་ཁོ་ཚོ་རྒྱ་གར་ནས་ཚུར་ཡོང་དུས་སྒང་གྲ་སྒྲིག་ག་རེ་བྱེད་དགོས་ཀྱི་འདུག་ད་ལྟ་གསར་པ་ཡོང་དགོས་མཁན་ཅིག་ཡིན་ན་ཁྱེད་རང་སློབ་གསོ་ག་རེ་རྒྱག་གི་ཡོད། ལགས་འོང་། ད་སྤྱི་བཏང་གི་ད་ཕ་གི་ལ་དཀའ་ངལ་ཆེ་ཤོས་དེ་ག་རེ་འཕྲད་ཀྱི་ཡོད་རེད་ན། ད་ལོ་གི་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་ཡོད་རེད། ད་དེ་སྔ་བོད་ནས་བལ་ཡུལ་ལ་སླེབས་ཡོང་དུས་ལོ་གཅིག་བཅར་དགོས་ཀྱི་ཡོད་པ། ཨ་ནི་དེ་ནས་རྒྱ་གར་ཕར་སླེབས་བྱས་ནས་ཨ་ནི་ད་ལྟ་ང་ཚོ་ལག་དེབ་ལྗང་ཁུ་དང་ཡང་མིན་ན་RC་བཟོ་དགོས་རེད་བ། ཡིག་ཆ་བཟོ་བའི་སྐབས་ལ་ཨ་ནི་ཡང་ཅིག་ལོ་གཅིག་མར་བཅར་དགོས་ཀྱི་ཡོད་པ། དེ་འདྲས་ཀྱི་ཆ་རྐྱེན་གྱིས་ཨ་ནི་ང་ཚོ་འདི་ན་ས་གནས་མེལ་བོན་འདྲ་བོ་ཆ་བཞག་ན་ བོད་རིགས་རེ་ཟུང་ཁ་ཤས་ཅིག་ལོ་20་དེ་འདྲ་མར་ཆགས་བསྡད་པ་དེ་འདྲས་ཀྱི་དཀའ་ངལ་ཡོད། འདི་དཀའ་ངལ་འདི་ད་ཅིག་རྒྱ་གར་ནང་རང་ནས་ཨ་ནི་མར་སེལ་ཐུབ་པ་ཡིན་ན་དངོས་གནས་ཡག་ག་ཅིག་ཡོད་རེད་བསམ་གྱི་འདུག་ག་ཅི་ན་ད་ཕྱི་རྒྱལ་སླེབས་སོང་ན་ད་ཡིག་ཆ་དེ་གའི་དཔང་རྟགས་སྟོན་དགོས་རེད། ད་ཅིག་མང་པོ་ཅིག་འགྲོ་དགོས། བརྒྱུད་རིམ་མང་པོ་ཅིག་འགྲོ་དགོས། དེ་དངོས་གནས་དཀའ་ལས་ཁག་པོ་ཆགས་བསྡད་ཤག་ད་ཅིག་དཔང་རྟགས་ཡོད་པ་ཡིན་ན་ད་ཁོ་བཟོ་ཐུབ་ཀྱི་ཡོད་རེད་དེ། དཔང་རྟགས་མེད་མཁན་ཅིག་ན་ད་གྱོང་ཁེ་ཅིག་བསྡད་ཡ་རེད། དེ་ཡིན་དུས་དེ་རྒྱ་གར་ནང་ལོགས་ཡིག་ཆ་དེ་ཚོ་བཟོ་ཐུབ་ཀྱི་ཡོད་དུས་ཨོ་སི་ཀྲོ་ལི་ཡ་མ་ཡོང་གོང་ནས་ཨ་ནི་ཡིག་ཆ་དེ་ཚོ་བཟོ་ཐུབ་པ་ཡིན་ན་ཨ་ནི་ཡག་པོ་ཡོད་རེད་བསམ་གྱི་འདུག་ལགས་སོ། ཐུགས་རྗེ་ཆེ་གནང་། དེ་རིང་ཨོ་སི་ཀྲོ་ལི་ཡ་མེལ་བྷོན་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསྟན་འཛིན་བློ་བཟང་ཁང་གསར་ལགས་ཀྱིས་ང་གླེང་མོལ་བྱེད་གོ་སྐབས་གནང་། ཐུགས་རྗེ་ཆེ། ལགས་སོ། ཨ་ནི་གོ་སྐབས་གནང་བ་ཐུགས་རྗེ་ཆེ་གནང་ཞུ་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ།